ད་བདེ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། བདེ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། སྟབས་བདེ་པོ་ཅིག་བཤད་པ་ཡིན་ན། བདེ་བ་ཟེར་ཡ་དེ་རང་གི་ལུས་སེམས་ལ་རང་དབང་ཡོད་པ་དེ་ལ་ཡང་བདེ་བ་ཟེར་གྱི་ཡོད་རེད། སྡུག་བསྔལ་ཟེར་ཡ་དེ་རང་གི་ལུས་སེམས་ལ་རང་དབང་མེད་པ་རྐྱེན་གཞན་གྱི་དབང་དུ་གྱུར་པ་དེ་ལ་ཡང་སྡུག་བསྔལ་ཟེར་གྱི་ཡོད་རེད། དེ་འདྲའི་ད་ལྟ་ང་རང་ཚོ་ལ་ཡང་ལུས་དང་སེམས་ལ་ཡང་བདེ་བ་ཡོད་རེད་པས་ཟེར་བྱས་སྐད་ཆ་དྲིས་པ་ཡིན་ན། ད་གནས་སྐབས་བདེ་བ་ཅུང་ཟད་ཅུང་ཟད་ད་ཡོད་རེད་དེ། ཡིན་ན་ཡང་དེ་རྐྱེན་གྱི་དབང་གིས་པའི་འགྱུར་ཆོག་ཆོག་འདྲ་པོ་ཅིག་ཞོགས་པའི་བདེ་བ་ཡིན་ན་ཡང་ཨ་ནི་དགོང་མོ་བདེ་བ་མེད་པ། ད་ལྟ་བདེ་བ་ཡིན་ན་ཡང་ཡང་ཅིག་ཆུ་ཚོད་ཁ་ཤས་སྐར་མ་ཁ་ཤས་རྗེས་ལ་བདེ་བ་མེད་པ། ད་དེ་འདྲས་ཁོ་འགྱུར་ཆོག་ཆོག་འདྲ་པོ་ཅིག་ཡིན་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ང་རང་ཚོ་ལ་ཡང་རང་དབང་གཙང་མ་ཅིག་མེད་པ་དེ་ཟད་པ་རེད། རང་དབང་གཙང་མ་ཅིག་མེད་པ་ཡིན་དུས་ཙང་ནས་ད་ང་རང་ཚོ་ལ་བདེ་བ་ཕུན་སུམ་ཚོགས་པ་ཟེར་ན་འདྲ། བདེ་བ་ཡང་དག་པ་ཅིག་མེད་པ་དེ་ཕལ་ཆེར་གསལ་པོ་ཆགས་བསྡད་ཡོད་རེད། ཇི་སྲིད་འཁོར་བ་ལ་བའི་གནས་ཕྱིན་ཆད་ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ང་ཚོ་ཅིག་བདེ་འགྲོ་ལྷ་དང་མི་ཡི་གི་ལུས་རྟེན་ལྟ་བུ་ཐོབ་པ་ཡིན་ན་ཡང་། དེ་དག་ཐམས་ཅད་ཀྱང་གནས་སྐབས་ཀྱི་བདེ་བ་ཙམ་རེད་མ་གཏོགས་པའི་གི་གཏན་གྱི་བདེ་བ་ཡག་ཤོས་དེ་ཆགས་ཀྱི་ཡོད་མ་རེད། ད་གཏན་གྱི་བདེ་བ་ཡག་ཤོས་དེ་ག་འདྲ་བྱས་ཐོབ་ཀྱི་རེད་ལབ་ཡིན་ན། ལས་ཉོན་གྱི་གཞན་དབང་ལས་ནམ་ཐར་བ་ཡིན་ན་ཡང་དེ་བདེ་བ་ངོ་མ་དེ་དེ་དུས་ཐོབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་གཏན་གྱི་བདེ་བ་དེ་ལ་ཡང་ནམ་རྒྱུན་ང་ཚོའི་གི་ནང་པའི་གི་ཆོས་སྐད་ལ་ཡང་ཐར་པ་ཟེར་ལབ་དགོས་རེད། ཐར་པ་ཟེར་ལབ་དགོས་ཡ་དེ། ལས་ཉོན་གྱི་གཞན་དབང་ལས་ཐར་པ་ཡིན་པའི་ཆ་ནས་ཐར་པ་ཟེར་ལབ་དགོས་རེད་པ། ད་ཡིན་ན་ཡང་རང་ཉིད་ཐར་པ་ཐོབ་ཙམ་གྱིས་འགྲིག་གི་ཡོད་རེད་པས་ལབ་པ་ཡིན་ན། དེ་ཙམ་གྱིས་ཀྱང་འགྲིག་གི་ཡོད་མ་རེད། དཔེར་ན་དེ་རིང་ཁ་སང་ཅིག་མི་དཔེར་ན་ཁྲིས་མ་སི་བཏང་ཡག་གི་དུས་ཚོད་རེད། ད་ནང་བཞིན་ཕྱི་ལུགས་ཀྱི་ལོ་གསར་ཡང་ཚེས་འགྲོ་ཡོད་རེད། འདི་འདྲའི་སྐབས་ལ་ཡ་ང་ཚོས་ད་སོ་སོའི་གི་ནང་ལ་ཡ་ཅིག་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་དེ་འདྲ་མང་པོ་ཅིག་སྐད་བཏང་བྱས་མཉམ་དུ་ཁ་ལག་ཟ་ཅིག་དགའ་དགའ་སྤྲོ་སྤྲོ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་པ་རེད། ད་དེ་འདྲའི་དགའ་དགའ་སྤྲོ་སྤྲོ་བྱས་བསྡད་པའི་སྐབས་ལ་ཡ་ཡང་སྟབས་མ་ལེགས་པ་གློ་བུར་དུ་སོ་སོའི་ཁང་པ་ལ་ཡང་མེ་ཤོར་བ་ཡིན་མིན་ན། དེ་དུས་ཨ་ནི་རང་གི་པའི་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཚང་མ་ལོ་ཤི་ན་གསོན་ན་ཁྱད་པར་མེད་བསམ་བྱས་སོ་སོའི་སྲོག་མགོ་གང་ཐོན་བྱས་བྱས་བྲོས་ཕྱིན་པ་ཡིན་ན་འགྲིག་གི་རེད་པས་ལབ་པ་ཡིན་ན་དེ་འགྲིག་གི་མ་རེད་པ། འོ་དཔེ་དེ་བཞིན་དུ་རང་ཉིད་ཐར་པ་ཐོབ་པ་ཙམ་གྱིས་མི་ཕན་པ། སེམས་ཅན་གཞན་མང་པོ་ཞེ་པོ་ཅིག་ད་ལས་ཉོན་གྱིས་མནར་ནས་ཟེར་ན་འདྲ་དང་ལས་ཉོན་གྱི་གཞན་དབང་དུ་གྱུར་ནས་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཀྱི་ཡོད་རེད། དེ་ཚོའི་གི་སྡུག་གྲོགས་བྱས། དེ་ཚོའི་གི་སྐྱོ་གྲོགས་བྱས་ནས། དེ་དག་ཐམས་ཅད་འཁོར་བ་ལས་འདོན་ཡག་གི་ཆེད་དུ་ཨ་ནི་མུ་མཐུད་ནས་ཅིག་འབད་རྩོལ་བྱེད་དགོས་ཡག་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ལབ་དགོས་ཡོད་རེད་པ། ང་རང་ཚོས་ཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་ཡང་གཙོ་བོ་གནད་འགག་ཅིག་ག་པར་ཐུག་བསྡད་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་སེམས་ཅན་མཐའ་ཡས་པའི་དོན་བྱེད་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡག་གི་རྒྱུ་མཚན་དེ་དེ་ལ་ཐུག་བསྡད་ཡོད་རེད་བ། ད་དེ་འདྲ་བའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་ཆ་རྐྱེན་ནམ་མཐུན་རྐྱེན་ག་རེ་ཚང་དགོས་ཡོད་རེད་ཟེར་ན། ཆ་རྐྱེན་དང་མཐུན་རྐྱེན་དྲུག་ཚང་དགོས་ཡོད་རེད། དྲུག་དེ་ག་རེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་དང་པོ་དད་པ་བྱེད། གཉིས་པ་ཤེས་རབ་བྱེད། གསུམ་པ་སྙིང་རྗེ་བྱེད། བཞི་པ་བླ་མ་དམ་པ་དང་མཇལ་བ་བྱེད། ལྔ་པ་དེ་དེའི་དྲུང་ནས་ཆོས་ཞུ་ཡག་བྱེད། ཨ་ནི་དྲུག་པ་དེ་ཨ་ནི་ཆོས་ཞུས་ནས་དེའི་དོན་ཉམས་སུ་ལེན་ཡག་དེ་དྲུག་པོ་དེ་ཆགས་བསྡད་ཡོད་རེད་གསུངས་རེད།